འཇུ་ལེ། དྲ་རྒྱའི་ནང་ཐུགས་ཁག་རྣམས་ཏེ་སློབ་སྦྱོང་མཛད་བཞུགས་ཏེ་ཡོད་མཁན་ནི་ཆོས་ཀྱི་གྲོགས་པོ་ལྷན་རྒྱས་ཚང་མ་ལ་ཡང་ང་དང་འཇུ་ལེ་ཞུས་ཏེ། ང་དང་ནང་པའི་དགེ་དགོན་ན་སྐྱོད་ཅེས་ཡོང་བ་ལ། དགེ་དགོན་ང་དང་བཞུགས་ཚར། སྐྱབས་འགྲོ་ང་དང་རྒྱ་ལ་ཞུས་ཏེ་མཁྱེན་ཚར། ད་དེ་སྟེང་ནས་ང་དང་དེ་ནས་ཕྱག་འཚལ་ཚུལ། ཕྱག་འཚལ་ཚུལ་པོ་ལ་ལུས་ཀྱི་སྒོ་ནས་ཕྱག་འཚལ་ཚུལ། ངག་གི་སྒོ་ནས་ཕྱག་འཚལ་ཚུལ། ཡིད་ཀྱི་སྒོ་ནས་ཕྱག་འཚལ་ཚུལ་གསུམ་སོང་། ཡང་དེ་མ་ཡིན་པ་དེ་སྐུ་ཕྱག་དང་རྐྱང་ཕྱག་ཡང་མིན་ན་དབུ་ཕྱག་གཉིས་སོང་། དེ་ཚང་མའི་སྐོར་ཚང་མ་སོང་ང་ལ། ད་ང་དང་རྐྱང་ཕྱག་ཕུལ་ལ་མཛད་ནོག་པ། དབུ་ཕྱག་དབུ་ཕྱག་ཕུལ་ལ་ན་མཉམ་པོ་དེ་ན་ད་ཡི་ཞལ་འདོན་པོ་དེ་ནས་འདོན་ན་མཛད་ན་མ་དགེ་མོ་ཤོད་ལ་ནོག་མ། ཡི་ཞལ་འདོན་པོ་ངས་བྲིས་ཏེ་མ་ནོག། ཡི་ཞལ་འདོན་པོ་ས་སྐྱ་པཎྜི་ཏས་མཛད་དེ་ནོག་ཧེ། དེ་བོ་དེ་ན་ད་ཡང་ཚང་མ་ལ་དཔེ་ཆ་ཐུབ་ཆ་ཁག་པོ་ཆ་ཅེས་ནོག་པ། དེ་སོང་པ་ཡིན་ན་བཅུག་བཏང་སྟེ་ནོག། སོང་པ་རྐྱང་ཕྱག་གི་མཇུག་ཏུ་བདུན་གྱི་སྨོན་ལམ་ཐེམ་སྐས་མ་མོལ་ཏེ་འདུག། ཁོང་རང་མཛད་དེ་ནོག། འོ་རྐྱང་ཕྱག་དེ་ན་དབུ་ཕྱག་མཇུག་ཏུ་ད་དབུ་ཕྱག་པོ་ཕུལ་ཚར་ཏེ་ནི་དེ་ཡི་སྡོམ་པ་པོ་འདོན་ན་མཛད་ནོག། ན་མོ་གུ་རུ་བྷྱོ། འོ་ཡ། ན་མོ་ཟེར་ན་ཕྱག་འཚལ་བ་ཧ་ལ། གུ་རུ་ཟེར་ན་བླ་མ་ཧ་ལ། བྷྱོ་ཟེར་ན་རྣམ་དབྱེ་བཞི་པའི་མང་ཚིག་ཡིན་ནོག་སང་སྐད་ན་ཧེ། སོང་པ་སང་དེ་ནི་བླ་མ་རྣམས་ལ་ཕྱག་འཚལ་ལོ་ཞུས་ཏེ་ནོག། འོ་ཡ། ན་མོ་གུ་རུ་བྷྱོ། ཕྱག་སྟོང་འགྱུར་གྱི་སྔགས། ད་ཕྱག་སྟོང་འགྱུར་གྱི་སྔགས་ཞུས་ན་ག་ཏོ་ཨི་སྔགས་པོ་གོ་མ་ང་དང་འདོན་ཏེ་དེ་ཕྱག་འཚལ་ན་ཕྱག་གཅིག་ཕུལ་ན་ཕྱག་སྟོང་ང་འགྱུར་རེ་ནོག་མོལ་ནོག། དེ་ཅི་ནོག་ཟེར་ན་ཨོཾ་ན་མོ་མཉྫུ་ཤྲཱི་ཡེ། ད་དེ་བོད་སྐད་ལ་བསྒྱུར་ན་འཇམ་པའི་དབྱངས་ལ་ཚམ་ན་མོ་ཨོཾ་ད་ཨ་ཨུ་མ་གསུམ། སངས་རྒྱས་ཀྱི་དེ་ནས་ང་དང་ལུས་ངག་ཡིད་གསུམ་སྐྱོ། དེ་ན་མོ་ཟེར་ན་ཕྱག་འཚལ་ལོ། མཉྫུ་ཟེར་ན་འཇམ་ཟེར་ནོག། ཤྲཱི་ཟེར་ན་དཔལ་ཟེར་ནོག། ཡེ་ཟེར་ན་ལ་ཟེར་ནོག། ད་ཨོཾ་དེ་ནི་འཇམ་པའི་དཔལ་ལ་ཕྱག་འཚལ་ལོ་ཞུས་ཏེ་ནོག། འཇམ་པའི་དབྱངས་ལ་ཕྱག་འཇམ་པའི་དཔལ་ལ་ཕྱག་འཚལ་ལོ། དབྱངས་བྲིས་ཏེ་དབྱངས་པོ་ཞུ། དབྱངས་པོ་མ་ཡང་དབྱངས་པོ་ནི་མཉྫུ་མགོ་ཤོང་བ་ཟེར་ནོག། ཡི་ག་འཇམ་པའི་དཔལ་ལ་ཕྱག་འཚལ་ལོ་མོལ་ན་དེ་བདེ་མོ་ཞུ་ཡ་ནོག། ཤྲཱི་ཟེར་ན་དཔལ་ཡིན་ནོག་པ་ཧེ། དེ་ནས་ན་མོ་སུ་ཤྲཱི་གཉིས་པ་བོ། སུ་ཟེར་ན་ཡང་དག་པ་དང་ལེགས་པ་དང་བཟང་པོའི་དོན་དག་ཡིན་ནོག། ཤྲཱི་ཟེར་ན་དཔལ་སོང་། འོ་ལེགས་པའི་དཔལ་ལ་ཕྱག་འཚལ་ལོ། འོ་ཡ། ད་དོན་དག་ག་སངས་རྒྱས་ཀྱི་གསུང་། སངས་རྒྱས་ཀྱི་ཐུགས། སངས་རྒྱས་ཀྱི་སྐུ། འོ་དེ་ལེགས་པའི་དཔལ་ལ་ཕྱག་འཚལ་ལོ། ན་མོ་མ་ནི་ཕྱག་འཚལ། ཨུ་ཏམ། ཨུ་ཏམ་ཟེར་ན་མཆོག་ཏུ་གྱུར་པ། ང་ཅན་པོ་ལ་ཨུ་ཏམ་ཟེར་ནོག། ཧེ། སོང་པ་སང་ཤྲཱི་ཡེ་ཟེར་ན་མཆོག་གི་དཔལ་ལ་ཕྱག་འཚལ་ལོ། འོ་ཡ། དོན་དག་སངས་རྒྱས་ཀྱི་གསུང་། སངས་རྒྱས་ཀྱི་སྐུ། སངས་རྒྱས་ཀྱི་ཐུགས། མཆོག་གི་དཔལ་ལོ། སངས་རྒྱས་ཐུགས་ལ་གོ་བ་ཞིག་འདུག། ཕྱག་འཚལ་ལོ། ད་དེ་སྟེང་ད་དེ་འོ་དེ་སྔགས་པོ་ཚར་གཅིག་འདོན་ན་ག་ཏོ་དེ་ཕྱག་གཅིག་འཚལ་ན་ཕྱག་སྟོང་འཚལ་ག་དང་འདྲ་འདྲ་ཕན་ཡོན་ཐོབ་པ་ནོག་མོལ་ཏེ་འདུག། ད་བདག་གིས་མཆོག་གསུམ་དམ་པར་ཕྱག་འཚལ་བས། བདག་ཅག་འགྲོ་ཀུན་སྡིག་སྒྲིབ་དག་པར་ཤོག། བདག་ཟེར་ན་ངས་ཧ་ལ། མཆོག་གསུམ་ཟེར་ན་ཁྱེད་སངས་རྒྱས་ཆོས་དགེ་འདུན་གསུམ་པོ་ལ་མཆོག་གསུམ་ཞུས། འོ་ཡ། དམ་པ་ཟེར་ན་མཆོག་ཏུ་གྱུར་པ། དེ་བོ་ལ་བརྟེན་ལུས་ངག་ཡིད་གསུམ་སྒོ་ནས་ཕྱག་འཚལ་བ་ལ་བརྟེན་ནས། བདག་ཅག་འགྲོ་ཀུན་སྡིག་སྒྲིབ་དག་པར་ཤོག། ང་ཡང་ང་མ་ཡིན་པ། ནམ་མཁའི་མཐའ་དང་མཉམ་པའི་འགྲོ་བ་ཚང་མ་ཙམ་ཞིག་ཡོད་དེ་ཚང་མས་དེ་ལུས་ངག་ཡིད་གསུམ་གྱི་སྒོ་ནས་ས་ཀ་ནས་སྡིག་པ་དང་སྒྲིབ་པ་ཚང་མ་དག་ཤིག་མོལ་ལོ། ད་དེ་ཚང་མ་དང་དམིགས་པ་བཟོ་དང་སྨོན་ལམ་བཏབ་པ་སོང་། ལག་གཉིས་མཉམ་པར་ཐལ་མོ་སྦྱར་བ་ཡིས། ཐབས་དང་ཤེས་རབ་ཟུང་དུ་འཇུག་པར་ཤོག། ད་ལག་པ་ཡིན་སྐང་དང་ཐལ་མོ་སྦྱར་རུང་བ་གཉིས་ཀ་བཟོ་བཅུག་སྟེ་འདྲ་འདྲ་བཅོས་ཏེ། དེ་དོན་དག་པོ་ཅི་ཡིན་ཟེར་ན་མཉམ་པར་སྦྱར་བ་དང་འདྲ་འདྲ་བཅོས་ཏེ། ཡང་ལག་པ་གཅིག་པོའི་གཟུགས་པོ་རིང་ཡང་གཅིག་པོ་ཐུང་བར་བཅོས་ཏེ་ཙོང་ཡིན་གྱི་འདྲ་འདྲ་བཅོས་ཏེ། ཕྱག་འཚལ་སྦྱར་བ་ཡིས། ཐབས་དང་ཤེས་རབ་དང་དང་སངས་རྒྱས་ས་ལ་ཐབས་དང་ཤེས་རབ་གཉིས་དགོས་ས་ནོག། ཧེ། ད་འཇིག་རྟེན་ལ་ཞིག་བཅོ་ན་ཐབས་དང་ཤེས་རབ་གཉིས་དགོས་ས་ནོག། ཐབས་དང་ཤེས་རབ་གཉིས་མེད་ན་མ་འགྲུབ་ཅང་ལས་པོ་གོ་ཆོད་པོ་ཡོང་བ་མ་ནོག། ད་ག་ཐབས་ཟེར་ན་ཅི་ཟེར་ནོག། ཟེར་ན་ཐབས་ཟེར་ན་དེ་ང་ད་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་པ་ལ་ཐབས་ཟེར་ནོག། ཤེས་རབ་ཟེར་ན་བདག་མེད་སྟོང་ཉིད་རྟོགས་པ་བོ་ལ་བློ་བོ་ལ་ཤེས་རབ་ཟེར་ནོག། འོ་དེ་གཉིས་ཀ་ཟུང་དུ་འཇུག་པ་སོང་མཉམ་པོ་ཡོང་དགོས་ས་ནོག། ཐབས་དང་མཉམ་པོ་ཤེས་རབ་ཡོང་དགོས་ས་ནོག། ཤེས་རབ་དང་མཉམ་པོ་ཐབས་ཡོང་དགོས་ས་ནོག། ད་ཡི་གང་དང་མདོ་ཚོད་མཛད་དང་། དེ་ནི་ཅི་ཡ་དེ་ནི་ཐབས་བྱང་ཆུབ་ཀྱི་སེམས་ཁོ་རང་གཅིག་པོ་སྒོམ་སྟེ་བྱང་ཆུབ་ཀྱི་སེམས་དཔའ་གྱུར་ན་འགྲིག་ཡ་མིན་ནོ་བ་ཟེར་ན། སངས་རྒྱས་གོ་འཕང་ཐོབ་ཅེས་མིན་ནོ་བ་ཟེར་ན། དེ་ནི་བྱང་ཆུབ་ཀྱི་སེམས་རྐྱང་ཀ་སྒོམ་སྟེ་ད་ཤེས་རབ་སྟོང་ཉིད་སྐོར་ལ་བསམ་པ་མ་ནི་མ་བཏང་ན་ང་དང་དེ་བྱང་ཆུབ་སེམས་དཔའ་གྱུར་ར་ནོག། བྱང་ཆུབ་སེམས་དཔའ་གྱུར་ར་ན་འཁོར་བའི་ནང་ན་ང་དང་ཐར་ར་མ་ནོག། ཡང་དེ་ན་ཁོ་ང་དང་རང་དབང་མེད་པའི་སྐྱེ་འཆི་ཤི་ཅེས་དེ་ཚང་མ་ལུས་ས་ནོག། དེ་ནས་ད་ཡང་མོ་ནི་ཅི་དེ་ནི་ཤེས་རབ་ཀོ་བདག་མེད་རྟོགས་པའི་ཤེས་རབ་ཀོ་ཅིག་སྒོམ་ན་ག་ཏོ། དེ་ནས་ཁོ་རང་རྐྱང་པ་སྒོམ་ན་ དེ་ཐར་པ་ཐོབ་ཅེས་རག་དགྲ་བཅོམ་པའི་གོ་འཕང་ཐོབ་ཅེས་རག་དེ་འགྲིག་ཅེས་མིན་ནོག་ཟེར་ན་འོ་དེ་བདེན་པ་ནོག་ཁོ་རང་བདག་མེད་རྟོགས་པའི་ཤེས་རབ་གཅིག་པོ་སྒོམ་ན་ཐར་པ་ཐོབ་པ་ནོག་དགྲ་བཅོམ་པའི་གོ་འཕང་ཡིན་ན་སངས་རྒྱས་ས་མ་ནོག་མཁྱེན་ས། འོ་དེ་པ་སངས་རྒྱས་ཤེས་ལ་ང་ཏང་དེ་ནི་ཅི་ག་ཅིག་རྐང་འཁོར་ལོ་ཡ་སའི་ཀལ་ཅིག་ག་མདུན་གྱི་འཁོར་ལོ་དང་རྒྱབ་པའི་འཁོར་ལོ་གཉིས་ཡོད་མཁན་ཙོགས་ལ་འོ་ད་ཐབས་དང་ཤེས་རབ་གཉིས་ཀ་ཟུང་མཉམ་པོ་ཡོང་དགོས་ས་ནོག་འོ་དེ་སོང་པ་ཐབས་དང་ཤེས་རབ་ཟུང་དུ་འཇུག་པར་ཤོག་ཟེར་ག་ཟུག་ཐུགས་བསམ་བཟང་པོ་ར། ད་ཐལ་མོ་སྤྱི་བོའི་གཙུག་ཏུ་ད་སྤྱི་བོ་ཁྱེར་ནས་ད་ལ་སྤྱི་བོ་དང་མགོ་མགོའི་དཀྱིལ་ལའང་ད་ཐལ་མོ་སྦྱར་ནོག་པ། འོ་དེ་སྦྱར་བ་ཡིན། འོག་མིན་མཁའ་སྤྱོད་གནས་སུ་བགྲོད་པར་ཤོག་ད་མགོ་དཀྱིལ་ས་དེ་དང་ས་ཆ་ཡུ་མེད་བཀྱག་པ། འོག་མིན་པོ་ལ་གཉིས་ཡོད་ཀྱང་ནོག་ཡ། ང་ཏང་དེ་ནི་གཟུགས་ཁམས་གནས་རིས་17ནང་ནས་གཅིག་ཡང་འོག་མིན་ཟེར་མཁན་ཅིག་ཀྱང་། གཉིས་པ་བོ་དེ་སངས་རྒྱས་སི་ཞིང་ཁམས་ཀྱི་འོག་མིན་དག་སི་སངས་རྒྱས་སི་ཞིང་ཁམས་འོག་མིན་ཟེར་ནོག་མཁའ་སྤྱོད་གནས་སུ་བགྲོད་པར་ཤོག་འོ་དེ་དེ་ནི་སེམས་ཅན་དང་བདག་དང་སེམས་ཅན་ཚང་མ་མཁའ་སྤྱོད་ཀྱི་གནས་སུ་སྐྱེ་བར་ཤོག་མོལ་ལོ། ཡ་དེ་ནི་ཐལ་མོ་སྨིན་མཚམས་དཔྲལ་བར་སྦྱར་བ་ཡིས། ལུས་ཀྱི་སྡིག་སྒྲིབ་ཐམས་ཅད་དག་པར་ཤོག་འོ་ད་ཡི་ག་ང་ཏང་སྨིན་མཚམས་ཟེར་ན་མིག་གཉིས་ཀྱི་བར་པོ་ལ་སྨིན་མཚམས་ཟེར་ནོག་ཧེ་ད་དེ་བོ་ལ་ང་ཏང་དག་ས་ཡོད་དཔྲལ་བ་ངོ་ཡང་གཤམ་ངོ་ལ་དཔྲལ་བ་ཟེར་ནོག་དཔྲལ་བ་ཟེར་ན་མ་སྒྲ་དག་པོ་ནོག་དཔྲལ་བ་ཟེར་ན་སྒྲ་མ་དག་ནོག་འོ་དཔྲལ་བར་སྦྱར་བ་ཡིས། ལུས་ཀྱི་སྡིག་སྒྲིབ་དང་ད་ང་ཏང་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་ཡོང་ནོག་པ། འོ་ད་ཐལ་མོ་བོ་སྨིན་མཚམས་གཉིས་ཀྱི་བར་ལ་སྦྱར་བ་སང་དེ་ནི་ལུས་ཀྱི་སྒོ་ནས་བསགས་མཁན་ནི་ང་ཏང་སྲོག་གཅོད་དེ་ཡོད་འགྲོ། མ་བྱིན་པ་ལེན་པ་ཡོད་འགྲོ། ལྷ་མི་ཡོད་འགྲོ། ཚེ་འདི་ཡ་བཅོས་ཏེ་ཡོད་འགྲོ། སྐྱེ་བ་ཐོག་མ་སྔ་མ་རྣམས་སུ་བཅོས་ཏེ་ཡོད་འགྲོ། དེ་ཚང་མ་དག་པར་ཤོག་ཐལ་མོ་མགྲིན་པའི་ཐད་དུ་སྦྱར་བས། ད་ཏུ་ཏིའི་མཚམས་པོ་ལ་མགྲིན་པའི་ཐད་ཟེར། མགྲིན་པ་ཟེར་ན་ཏུ་ཏུ་ཟེར་ནོག་ཧེ། ཏུ་ཏུ་མགྲིན་པ་ཟེར་ནོག་ཨོ་ལེ་ཟེར་ནོག་ཡ་དེ་ནས་ང་ཏང་ཡང་ཅི་ཟེར་ནོག་ད་མིང་ཁ་ཅིག་ཡོང་ཟེར་ནོག་ད་ཡིད་དུ་ཡོང་མ་ར། ཐལ་མོ་མགྲིན་པའི་ཐད་དུ་ཐད་དུ་ཁ་ཐུག་དེ་ལ་སྦྱར་བ་ཡིས། ངག་གི་སྡིག་སྒྲིབ་ཐམས་ཅད་དག་པར་ཤོག་ད་ངག་མ་དང་ཁ་ནས་བིས་ནོག་པ་ལ། ཀུ་ཅོ་བོ་ཁ་ནས་མགྲིན་པ་ནས་བིས་ནོག་པ། འོ་སོང་པ་སང་དེ་ནི་ངག་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཅི་བསགས་ཏེ་ཡོད་ན་དེ་སྡིག་པ་དང་སྒྲིབ་པ་ཚང་མ་དག་པར་ཤོག་ཐལ་མོ་མགྲིན་པའི་ཐད་དུ་སྦྱར་བ་ཡིས། ངག་གི་སྡིག་སྒྲིབ་ཐམས་ཅད་དག་པར་ཤོག་ཡི་དག་པོ་མ་འོངས་པ་ད་ལྟ་ཡིན་ནོག་ཧེ་ལེ། ཡི་འདས་པ་ལ་ད་ལྟ་ཀ་དག་ཡོང་ནོག་མ་འོངས་པ་ད་ལྟ་ཨའོ་ད་ཀ་དག་ཡོང་དག་པར་ཤོག་ཐལ་མོ་མགྲིན་པའི་ཐད་དུ་སྦྱར་བ་ཡིས། ངག་གི་སྡིག་སྒྲིབ་ཐམས་ཅད་དག་པར་ཤོག་ཐལ་མོ་སྙིང་གའི་ཐད་དུ་དེ་སྟེང་ནས་དེ་ང་ཏང་ཐལ་མོ་སྙིང་གའི་ཀ་སྦྱར་ནོག་པ། སྙིང་ག་ཏུ་སྦྱར་བ་ཡིས། ཡིད་ཀྱི་སྡིག་སྒྲིབ་ཐམས་ཅད་དག་པར། ཡིད་ཀྱི་སྒོ་ནས་ང་ཏང་བརྣབ་སེམས་བྱས་ཏེ་འགྲོ། གནོད་སེམས་བྱས་ཏེ་འགྲོ། ལོག་ལྟ་བྱས་ཏེ་འགྲོ། འོ་དེ་སྒོ་ནས་སྡིག་པ་དང་སྒྲིབ་པ་ཙམ་མེད་དེ་ཚང་མ་དག་པར་ཤོག་དེ་ནས་ཐལ་མོ་སྦྱར་བ་སོ་སོར་ཕྱེ་བ་ཡིས། གཟུགས་སྐུ་གཉིས་ཀྱི་འགྲོ་དོན་ཆེ་བ། ད་ཐལ་མོ་སྦྱར་ཏེ་ཡང་དང་ཚེ་ག་དུ་ཕྱག་ཕུལ་ལ་མཉམ་པོ་ལག་པ་སོ་སོར་ཕྱེ་བ་ལ། འོ་དེ་ཕྱེ་བ་ཡིས་དེ་གཟུགས་སྐུ་གཉིས། དེ་ལོངས་སྐུ་དང་སྤྲུལ་སྐུ་གཉིས་ལ་གཟུགས་ཀྱི་སྐུ་གཉིས་ཟེར་ནོག་དེ་གཉིས་ཀྱིས་དེ་འགྲོ་བའི་དོན་དང་འགྲོ་བའི་དོན་མཛད་མཁན་པོ་ལོངས་སྐུ་དང་སྤྲུལ་སྐུ་གཉིས་ཟེར་ནོག་དངོས་སུ་འགྲོ་བའི་དོན་མཛད་མཁན་པོ་ཡི་ཆོས་སྐུ་བོ་དེ་སངས་རྒྱས་ཡིན་ནོག་ཡིན་ན་དངོས་སུ་འགྲོ་བའི་དོན་མཛད་ཅེས་ལ་ཁག་པོ་ཞིག་ཅང་ཅང་ཅེས་ལ་སྐུ་གཟུགས་མེད་ཀྱག་པ་སྐུ་མེད་ཀྱག་པ། སྤྱོད་པར་ཤོག་ད་རྐང་གཉིས་པུས་མོ་ས་ལ་བཙུགས་པ་དང་ད་ཡན་ལག་ལྔ་ས་ལ་བཙུགས་པའི་ཕྱག་འཚལ་མེད་ལ། འོ་དེ་ད་རྐང་པ་གཉིས་ཀའི་པུས་མོ་གཉིས་ཀ་ས་ལ་བཙུགས་པ་ཡིས། འཁོར་བ་ངན་སོང་རྣམས་ལས་ཐར་བར་ཤོག་ད་པུས་མོ་གཉིས་ཀ་བཙུགས་ཏེ་ལངས་ནོག་པ། སོང་པ་སང་འཁོར་བ་དང་དེ་ངན་སོང་ལ་གནས་ཀུན་ནས་དེ་ནི་རང་དང་སེམས་ཅན་ཚང་མ་ཐར་བར་ཤོག་ཟེར་ཐུགས་བསམ་ཚོགས་པ་བྱས་ནོག་ལག་གཉིས་སོར་བཅུ་ས་ལ་བཙུགས་པ་ཡིས། འོ་ད་ལག་པ་གཉིས་ཡོད་པ་སང་ལག་པ་རེ་མཛུ་གུ་ལྔ་ཡོད་པ་སང་མཛུ་གུ་བཅུ་སོང་། འོ་དེ་བཅུ་པོ་དང་ལག་མཐིལ་ས་ལ་སྦྱར་ནས་ཕྱག་འཚལ་བ་མ་མེད། འོ་དེ་ལག་གཉིས་སོར་བཅུ་ས་ལ་བཙུགས་པ་ཡིས། ས་བཅུའི་ལམ་རིམ་གྱིས་བགྲོད་པར་ཤོག་འོ་ད་མཛུ་གུ་ལྔ་བྱུང་ན་ད་ལམ་ལྔ་སོང་། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ། དེ་ནས་མཛུ་གུ་བཅུ་བཅུ་ནང་དུ་ས་བཅུ་སོང་། ས་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ། བརྒྱད་པ། དགུ་པ། 10པ། འོ་དེ་བགྲོད་པར་ཤོག་དོན་བགྲོད་པར་ཤོག་མགོ་བོ་དཔྲལ་བ་ས་ལ་བཙུགས་པ་ཡིས། 11 ཀུན་ཏུ་འོད་ཀྱི་ས་ཐོབ་ཤོག་ད་མགོ་བོ་ང་དང་ས་ཐུག་ཆོག་ནོག་པ། ཐོད་པ་དང་རགས་ཏེ། དཔྲལ་བ་ཟེར་ན་ཐོད་པ་འབར་ས་ལ་བཙུགས་པ་ཡིས། 11 ཀུན་ཏུ་འོད་དང་སངས་རྒྱས་ཀྱི་ས་བོ་ལ་ཀུན་ཏུ་འོད་ཀྱི་ས་བརྗོད་ནོག་ཧེ་ནོ་ཡ། ས་10པ་ཚུགས་པ་དང་སངས་རྒྱས་ཏེ་མ་ནོག་ས་10པ་སླེབས་ན་བྱང་ཆུབ་སེམས་དཔའ་ཡིན་ནོག་ད་ས་རྗེ་བཙུན་འཇམ་པའི་དབྱངས་འཕགས་པ་སྤྱན་རས་གཟིགས་རྒྱལ་བ་བྱམས་པ་ཚང་མ་ས་10པ་ཡིན་ནོག་དེ་ནས་སངས་རྒྱས་སོང་ན་ས་11པ་ནོག་ས་11པ་ལ་ཀུན་ཏུ་འོད་ཀྱི་ས་བརྗོད་ནོག་ཡན་ལག་བཞི་པོ་བརྐྱང་བསྐུམ་བྱས་པ་ཡིས། ཕྲིན་ལས་རྣམ་བཞི་ལྷུན་གྱིས་འགྲུབ་པར་ཤོག་ ཡན་ལག་བཞི་པོ་ཟེར་ན་ད་ལག་པ་གཉིས་རྐང་པ་གཉིས་བཞི་ནོག་པ་ལ། དེ་དབང་ཐང་རྐྱང་ནོག་རྐུ་མ་ནོག་དེ་བྱས་པ་ཡི་ཕྲིན་ལས་རྣམ་བཞི་ཟེར་ན་ལ་དོ། ཞི་བ་རྒྱས་པ་དབང་དྲག་པོ་ཞུ་ནོག་ཞི་བའི་ཕྲིན་ལས་རྒྱས་པའི་ཕྲིན་ལས་དབང་གི་ཕྲིན་ལས་དྲག་པོའི་ཕྲིན་ལས། འོ་དེ་སྒོ་ནས་རྣམ་བཞི་ལྷུན་གྱིས་གྲུབ་པར་ཤོག་ཅི་དགོས་མེད་པ་དོན་འགྲུབ་ཤིག་ཡ་ཇུ། རྩ་རྒྱུད་ཐམས་ཅད་བརྐྱང་བསྐུམ་བྱས་པ་ཡི། རླུང་རྣམས་མ་ལུས་དབུ་མར་ཚུད་པའི། ད་ང་དང་སི་ག་འདུག་ལངས་བྱས་ཅོ་ན་མཉམ་པོ་ང་དང་ལུས་ཀྱི་ནང་ཡོད་མཁན་ནི་རྩ་དང་རྒྱུས་པ་ཚང་མ་རྐྱང་ང་ནོག་རྐུ་མ་ནོག་དེ་བྱས་པ་ཡི་རླུང་རྣམས་མ་ལུས་དབུ་མར་ཚུད་པར་ཤོག་ལུས་ཕྱི་ནང་ཀུན་ཡོད་མཁན་ན་དང་རླུང་ཚང་མ་རྩ་དབུ་མའི་ནང་ཆུད་ཤིག་ཅིང་། ཚུད་ཟེར་ན་ཆུད་ཅེས་ལ་ཅི་ནོག་ད་ཆུད་ཆུད་ཟེར་ན་ནང་ཆུད་ཏོག་སློབ་གྲྭ་ཆུད་ཏོག་ཟེར་བ་ཆུད་པོ་ལ་ཡང་ཚུད་དང་དེ་ཡང་ཚུད་པར་ཤོག་ས་ལ་ཐུག་ནས་ཡར་ལ་ལྡང་བ་ཡི། འཁོར་བ་མི་གནས་ཐར་ལམ་ཐོབ་པར་ཤོག་ད་སི་ག་མ་འདུག་ཡང་ཡང་ལངས་ནོག་པ་ད་ཕྱག་འཚལ་ན། དེ་ནི་འཁོར་བའི་ནང་མ་གནས་ས་དེ་ནི་ཐར་པའི་ལམ་ཐོབ་པར་ཤོག་དེ་ན་ལན་མང་དུ་མར་ཕྱག་འཚལ་བས། ཞི་བར་མི་གནས་སེམས་ཅན་འདྲེན་པར་ཤོག་དེ་ང་དང་ཐང་གཅིག་མ་ནོག་ཐང་གཉིས་ཐང་གསུམ་ཐང་གཅིག་ཐང་མང་པོ་དང་ཡང་སི་ག་འདུག་ཡང་ལངས་ཡང་སི་ག་དེ་ཅི་ནོག་ཟེར་ན་འགྲོ་བའི་དོན་མཛད་ཅིང་། ཧེ་འོ་ཡ། ད་ཞི་བར་མི་གནས་ཟེར་ན་ད་རང་གཅིག་པོ་ཐར་པ་ཐོབ་ནས་ལོ་ལོ་བྱེད་དེ་མ་འདུག་པ། སེམས་ཅན་གྱི་དོན་དཔག་ཏུ་མེད་པ་བྱེད་ཐུབ་པར་ཤོག་བདག་སོགས་བརྐྱང་ཕྱག་ཕུལ་བའི་དགེ་བའི་མཐུས། མོས་དགའ་ཚེ་རིང་ནད་མེད་ཕུན་སུམ་ཚོགས། ཁྱེད་ཚེ་བདེ་བ་ཅན་དུ་སྐྱེས་ནས་ཀྱང་། རྫོགས་པའི་སངས་རྒྱས་གོ་འཕང་མྱུར་ཐོབ་ཤོག་བདག་སོགས་ཟེར་ན་རང་ཡིན་འགྲོ། ཡང་རང་དང་གཉེན་པོ་ཡང་གཞན་ཚང་མ། དེ་ནི་བརྐྱང་ཕྱག་ཞུས་ན་འདྲ་འོ་ཕྱག་ཕུལ་བའི་དགེ་བ་ཡིས། དེ་དགེ་བའི་དེ་ནི་བསོད་ནམས་པོ། གནས་སྐབས་ཚེ་རིང་དེ་གནས་སྐབས་ལ་ང་དང་ཚེ་འདི་ལ་ནད་མེད། དེ་ནི་ལུས་ལ་ནད་མེད། དེ་ནི་ཚེ་རིང་། དེ་ནི་ཕུན་སུམ་ཚོགས་པ། དེ་ནི་ཅི་དགོས་འདོད་ཚང་མ་ལྷུན་གྱིས་གྲུབ་པ་ཕུན་སུམ་ཚོགས། ཁྱེད་ཚེ་བདེ་བ་ཅན་དུ་སྐྱེས་ནས་ཀྱང་ཤི་ཡ་ན་མཉམ་པོ། དེ་ནི་བདེ་བ་ཅན་སངས་རྒྱས་ཞིང་ཁམས་སུ་གཤེགས་ཏེ། རྫོགས་པའི་སངས་རྒྱས་ཀྱི་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཅེས་སི་ཕི་ཡ། དེ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་ཤོག་མོལ་ཏེ་ནོག་དེ་མ་ཡིག་སྨོན་ལམ་པོ་འདི་མི་རག་པ་མེད་ར་ཡུལ་ཉིད་ཀྱི་ལོ་བ་བཟུམ་སྟེ། དེ་འོ་ཕྱག་འཚལ་མཁན་ཚང་མས་དང་བདེ་མོ་བྱས་ཏེ། ཕོ་ཅི་ཨ་ཛར་ན་མ་བདེ་མོ་ཤོད་ཅེས་ཅི་ནོག་འོ་ཡ། འོ་ཡ་དེ་སོང་པ་སང་ད་ཨི་མཛད་པ་པོ་ས་སྐྱ་པཎྜི་ཏ་གུང་བའི་ཏན་བཞུགས་ཏེ་ནོག་མི་བྲིས་ཏེ་མ་ནོག་ཧེ་འོ་དེ་དེ་ལན་རྒྱ་སེ་ཐུགས་བོ་ར་མཛད། དེ་ངེད་ཅག་འོ་ཕྱག་པ་ཚང་མས་ཨི་ལོ་བ་བཟུམ་དེ་ཞལ་འདོན་མཛད་ན་མ་བདེ་མོ་ཤོད་ཅེས་རག་མེད་ན་ད་ཨིན་ན་ཟུག་ཐོས་བསམ་མཛད་ན་ཕན་རྒྱ་ལ་དེ་ནོག་དེ་འཇུ་ལི་འཇུ།